ང་རྒྱལ་པོ་ཡ་རྫུན་སྒྲོལ་མ་ནས་མ་མེད་དེ་བེད་སྤྱང་ཀུས་ལུག་ཟིན་ནས་ཤི་སེམས་སུ་ང་ཚོ་ཛ་དྲག་ཆེ་མདོག་ཁ་པོ་བྱེད་ཀྱི་འདུག། དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་20ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་ཕུན་ཚོགས་དབང་ཕྱུག་ལགས་དགུང་གྲངས་51ཐོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྐུ་གཟུགས་བདེ་མིན་གྱིས་དམ་པ་ཁོང་གི་རང་ཤག་ཏུ་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད་ཅིང་། ཕྱི་ཚེས་26ཉིན་སྐུ་ཕུང་ཞུགས་འབུལ་གནང་རྒྱུ་ཡིན་པ་རེད་འདུག། ཕུན་ཚོགས་དབང་ཕྱུག་ལགས་ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་འཕྲལ། ཚོགས་སྒེར་མང་པོས་རྣམ་པ་འདྲ་མིན་གྱི་ཐོག་ནས་དམ་པ་ཁོང་གིས་བོད་དོན་འཐབ་རྩོད་ཆེད་དུ་རྒྱའི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་པར་རྗེས་དྲན་དང་སྦྲགས། མྱ་ངན་གུས་འདུད་ཞུ་མཁན་གཅིག་མཇུག་གཉིས་མཐུད་དུ་བྱུང་བཞིན་ཡོད་པ་རེད་འདུག། ང་དྲན་པ་གཉིས་པོ་དེ་གསོས་དུས་ཙམ་པ། ང་དྲན་པ་གསོས་སོང་ཟེར་བ། ཡིན་ནའང་ཁོང་ཚོས་གློག་རྒྱུག་དང་དེ་དོ་པ་བཙུགས་ཀྱི་འདུག་དེ་ང་ཚོར་སྣང་མི་འདུག། ད་གློག་རྒྱུག་དོ་པ་བཙུགས་ཀྱི་འདུག་ག་ས་གར་བཙུགས་ཀྱི་འདུག། དེ་འདྲ་གཞན་ཡིན་ཤི་ནས་རྒྱ་སྐད་ཐོག་ནས་ཨ་ནི་བོད་རང་བཙན་ཡིན་ཟེར་སྐད་རྒྱོབ་ཡིན། གཞི་རྩའི་ཕུན་ཚོགས་དབང་ཕྱུག་ལགས་དམ་པ་ཁོང་ནི་ཕྱི་ལོ་1973ལོར་བོད་ལྷོ་ཁ་ས་ཁུལ་སྣེ་གདོང་རྫོང་དུ་སྐྱེས་ཤིང་། ཆུང་དུས་ས་གནས་ཀྱི་སློབ་ཆུང་དང་སློབ་འབྲིང་ནང་སློབ་གཉེར་གནང་། དེ་སྔ་ཁོང་གིས་ལྷོ་ཁ་ས་ཁུལ་སློབ་འབྲིང་གཉིས་པའི་ནང་སློབ་གཉེར་གནང་བཞིན་པའི་སྐབས། བོད་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་པའི་སྦྱར་ཡིག་སྦྱར་ཁྲིམས་དང་ཡིག་ཆ་འགྲེམས་སྤེལ་བྱས་པར་བརྟེན། ཕྱི་ལོ་1994ལོའི་ཟླ་བ་དྲུག་པའི་ཚེས་15ཉིན་ལྷོ་ཁ་ས་ཁུལ་གྱི་པུ་ལི་སིས་འཛིན་བཟུང་བྱས། སྐབས་དེ་དུས་ཁོང་དང་མཉམ་དུ་སློབ་གྲོགས་གཉིས་དང་དགེ་རྒན་གཉིས་ཀྱང་འཛིན་བཟུང་བྱས་ཏེ། ལྷོ་ཁ་ས་ཁུལ་སྣེ་གདོང་རྫོང་ལྟ་སྲུང་ཁང་དུ་བཙོན་འཇུག་དང་འདྲི་རྩད་བྱས་མཐར། སློབ་མ་གཉིས་དང་དགེ་རྒན་གཉིས་ཟླ་བ་གཉིས་ཙམ་བཙོན་འཇུག་བྱས་པ་དང་། ཕུན་ཚོགས་དབང་ཕྱུག་ལགས་ལ་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཕྱི་ལོ་1994ཡི་ལོ་མཇུག་ཏུ་ཕུན་ཚོགས་དབང་ཕྱུག་ལགས་ལྷོ་ཁ་ནས་གྲྭ་བཞི་བཙོན་ཁང་དུ་བཙོན་བསྒྱུར་བྱས་ཏེ། བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་ཡོད་ཀྱང་། ཁོང་གིས་མུ་མཐུད་བཙོན་ཁང་ནང་བོད་རང་བཙན་གྱི་འབོད་སྒྲ་བསྒྲགས་པར་བརྟེན། སླར་ཡང་སྡུག་སྦྱོང་མྱངས་དགོས་པ་བྱུང་ཡོད་འདུག་ལ། བཙོན་གྲོགས་གཞན་ཚོ་འགེབས་སྲུང་ཆེད་ནག་ཉེས་ཁོང་རང་ཉིད་ཀྱི་ཐོག་ཏུ་དང་ལེན་གནང་མྱོང་བ་སོགས་སྙིང་སྟོབས་ཅན་ཞིག་ཡིན་པ་ཡོངས་གྲགས་སུ་བརྗོད་བཞིན་ཡོད་འདུག་ལ། དམིགས་བསལ་ཕྱི་ལོ་1998ལོར་གྲྭ་བཞི་བཙོན་ཁང་ནང་བཙོན་པ་རྣམས་ལ་རྒྱ་ནག་གཞུང་གིས་རྒྱལ་དར་སྒྲེང་འཛུགས་བྱེད་དགོས་པ་དང་། རྒྱལ་དར་ལ་གུས་འདུད་ཞུ་དགོས་པའི་བཙན་བཀའ་བཏང་བར། བཙོན་པ་རྣམ་པས་དང་ལེན་མ་བྱས་པར་དེར་ངོ་རྒོལ་སྐད་འབོད་བྱས་པའི་སྐབས། ཁོང་ཡང་ལས་འགུལ་དེའི་སྣེ་ཁྲིད་པ་ཞིག་ཡིན་ཕྱིན། ཡོངས་གྲགས་སུ་ལས་འགུལ་དེར་98ལོའི་གྲྭ་བཞི་བཙོན་ཁང་གི་ངོ་རྒོལ་ཞེས་འབོད། ཕྱི་ལོ་1999ལོའི་ཟླ་བ་དྲུག་པའི་ནང་ཕུན་ཚོགས་དབང་ཕྱུག་ལགས་ཀྱི་ལོ་ལྔའི་བཙོན་འཇུག་ཁྲིམས་ཆད་དུས་བཀག་ཚང་སྟེ་བཙོན་གྲོལ་ཐོབ་ཡོད་ཀྱང་། ཁོང་གི་འགྲོ་འདུག་སྤྱོད་གསུམ་ལ་དོ་དམ་དམ་དྲག་རྐྱེན་པས་ཕྱི་ལོ་2000ལོར་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད། དེ་རྗེས་ཕྱི་ལོ་2004ཟླ་བ་10པ་ནས་ཕྱི་ལོ་2010ལོའི་ཟླ་བ་10པ་བར་བོད་ཀྱི་93ལས་འགུལ་ཚོགས་པའི་ནང་རྩོམ་སྒྲིག་པ་དང་དྲུང་ཆེའི་ཕྱག་ལས་གནང་། གཞན་ཁོང་གི་བརྩམས་ཆོས་སུ་རང་དབང་དང་མིག་ཆུ། འཁྲུལ་སྣང་གི་མི་ཚེ། སྐྱུག་བྲོ་བའི་འཇིག་རྟེན་སོགས་ཕྱག་དེབ་ཁག་ཅིག་ཀྱང་བརྩམས་གནང་ཡོད་པ་རེད།